སངས་རྒྱས་དང་འཁོར་མི་འགྱུར་བ། དེ་དང་འགྲོ་བ་མ་ལུས་པའི་སྤྱན་རས་གཟིགས་དབང་བསྟན་འཛིན་དགེ་འདུན་དམ་པའི་སྲིད་རྩེའི་བར་དུ་བརྟན་གྱུར་ཅིག་ལས་ཀྱི་སྐུ་གསུང་གོ་འཕང་གི་དབང་དུ་བཏང་ནས། ད་དེ་རིང་གི་ངའི་བགྲོ་གླེང་གི་ཨ་ནི་ཅི་ལྟར་བཤད་དེ་ནི་འགོ་འཛུགས་བྱས་ཡིན། ད་དེ་རིང་ཐོག་མར་ཨ་ནི་འགོ་མ་ཚུགས་སྔོན་ལ་དང་པོ་གཙོ་བོ་ཨ་ནི་དེ་རིང་སྐུ་མགྲོན་གྱི་གཙོ་བོ་ང་ཚོ་ཨ་ནི་དགེ་བའི་བཤེས་གཉེན་རྒན་བློ་ལྡན་དགེ་ལེགས་མཆོག་དང་། དེ་ང་རང་ཨ་ནི་ཁང་ཚན་འདི་ཉིད་ཀྱི་ཨ་ནི་སྤྱི་རྒན་རྒན་བློ་བཟང་ཚེ་བརྟན་ཀླུ་སྒྲུབ་མཆོག་དེ་ནས་ཁང་ཚན་འདི་ཉིད་ཀྱི་ཨ་ནི་ཁང་རྒན་མཆོག་ཨ་ནི་ཁང་ཚན་ཨ་ནི་སློབ་མ་ཡོངས་ཚང་ལ་ཨ་ནི། རྒྱལ་རབས་པའི་ཨ་ནི་དགུང་ལོ་90་ཕེབས་པའི་སྐུའི་ཉིན་མོ་ལ་ཨ་ནི་ཕྱི་ཐོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་དགུ་པ་རང་ཉིད་ཀྱི་ད་དེ་རིང་ཨ་ནི་བརྗོད་གཞི་གཙོ་བོ་དེ་ད་ང་རང་ཚོ་གི་ད་དེ་རིང་ཨ་ནི་ག་རེ་ཡིན་ལབ་པ་ན། ད་གདན་ས་གི་ཨ་ནི་སློབ་གཉེར་གྱི་རང་ཉིད་ཀྱི་གཙོ་བོ་ལ་ཡིན། ད་གདན་ས་སློབ་གཉེར་གྱི་རང་ཉིད་གཙོ་བོ་དེ་ག་རེ་རེད་ཟེར་བ། གཞུང་ལྟ་བུ་ལ་དཔེ་བཞག་པ་ན་གཞུང་ག་རེ་རེད་ལབ་འོང་དུས། ད་ང་རང་ཚོ་གི་ད་ང་ཚོ་འདི་ལ་ད་ལྟ་ལ་སློབ་གཉེར་ཟེར་ན་གཞུང་ལུགས་དེ་ད་གཙོ་བོ་ད་ཕར་ཕྱིན། ཕར་ཕྱིན་གྱི་ནང་ལ་གཙོ་བོ་ག་རེ་ཡོད་རེད་ཟེར་ན། ལམ་གྱི་རྣམ་གཞག་གཙོ་བོ་བཞག་དགོས་རེད་རོ། ལམ་གྱི་རྣམ་གཞག་གི་ངོས་ནས་ག་རེ་བྱེད་དགོས་རེད་ཟེར་ན། ད་དངོས་གནས་དྲང་གནས་ཀྱི་ད་ཕར་ཕྱིན་ལབ་འོང་དུས་ད་ག་རེ་ཡིན་ནའི་མིན་ན། ད་དེ་ནང་ལ་གཞུང་ད་དཔེར་ན་ལམ་ལ་ག་རེ་ཟེར་ན། ད་ང་ཚོ་གི་ཨ་ནི་ལམ་ལ་ལྔ་ཡོད་རེད་རོ། ལམ་ལྔ། ཚོགས་ལམ། སྒོམ་ལམ། སྦྱོར་ལམ། གྲོལ་ལམ། མི་སློབ་ལམ་ལ་ནི། ལམ་གྱི་རྣམ་གཞག་དང་། ད་དེའི་ཐོག་ནས་ཨ་ནི་ནང་ཆོས་ངོ་སྤྲོད་དང་། ཨ་ནི་བདེན་པ་གཉིས་དང་། བདེན་བཞི་དང་། འོ་ད་དེའི་ཐོག་ནས་སྐྱབས་འགྲོ་དང་སེམས་བསྐྱེད། དེའི་ཐོག་ནས་ཨ་ནི་དེ་ནས་ཅི་ནི་ང་ཚོ་གི་ཨ་ནི་ལམ་གྱི་རྣམ་གཞག་དེ་རྒྱས་པ་དང་གསུང་རོགས་ཞུས་ནས་དེ་ཐོག་ཞུས། ད་རྩ་བའི་བླ་མ་ཡིན་ན་ག་དུས་ཡིན་ན་ནི་ཆོས་ག་བ་ལ་ཕེབས་འོང་དུས། ད་ད་རང་གི་ཨ་ནི་རྒྱུ་མཚན་བཀའ་པོད་ལྔ་ནང་ནས་ད་གཙོ་བོ་གཙོ་བོ་གཞུང་ཕར་ཕྱིན་གྱི་རང་གི་ཐོག་ནས་ཨ་ནི་གོ་རྟོགས་འཕེལ་འོང་ན་རེད། ང་ཚོ་གི་ཁྱིམ་མཚེས་རེད། འོ་མའི་གཞུང་ལྟ་བུ་ཅིག་ལ་དཔེ་བཏོན་པ་ཡིན་ན། ད་དེའི་ནང་ལ་གཙོ་བོ་ག་རེ་འདུག་གོ་ཟེར་ན། ཨ་ནི་བདག་མེད་པ་དང་སྟོང་པ་ཉིད་ཀྱི་དེ་ནི་དོན་དེ་གཙོ་བོ་གཙོ་བོ་དེ་ནི་ཞུ་གི་ཡོད་རེད་རོ། ཁོ་ཚོ་བདག་མེད་པ་ལ་དེ་ག་རེ། ད་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། ད་ནི་ཨ་ནི་འོ་མའི་གཞུང་དེ་ག་རེ་རེད་ལབ་དུས། ད་ང་རང་ཚོ་གི་ཨ་ནི་ཀླུ་སྒྲུབ་ཀྱི་གཞུང་། འཕགས་པ་ཀླུ་སྒྲུབ་ཀྱི་གཞུང་གཙོ་བོ་ཆགས་ཡོད་རེད། ད་དེའི་ནང་ལ་ཨ་ནི་ག་རེ་ཟེར་ན། ཆོས་ཐམས་ཅད་བདེན་པར་གྲུབ་མ་གྲུབ་ལ་ཡོད། ད་གཙོ་བོ་གཙོ་བོ་དེ་ཐོག་ནས་ངས་ཞུ་དགོས་རེད་བ། བདེན་པར་གྲུབ་མ་གྲུབ་ལ་དེ་ག་རེ། ཆོས་ག་རེ་ཅིག་ཡིན་པ་ཡིན་ན་ཡང་ཁོ་རང་ཨ་ནི་རང་ངོས་ནས་གྲུབ་པ་ཡོད་པ་ཡོད་རེད། ཡོད་རེད་ཟེར་ན། རང་ངོས་ནས་གྲུབ་པའི་ཆོས་གང་ཡང་ཡོད་མ་རེད། ཆོས་ག་རེ་ཅིག་ཡིན་ན་ག་རེ་ཟེར་ན། གཅིག་དང་གཅིག་ལ་བརྟེན་ནས་གྲུབ་པ་མ་གཏོགས་པའི་རང་ངོས་ནས་གྲུབ་པའི་ཆོས་ཅིག་གང་ཡང་ཡོད་མ་རེད། སོང་ཙང་ང་རང་ཚོ་ད་ཡིན་ནག་པ་ཡིན་ཕྱིན་ཆད་ན་ནག་པ་ཡང་མ་ཡིན་ན་འདྲ། ང་ཚོ་ལ་མཁྱེན་དགོས་ཡ་གཙོ་བོ་དེ་ག་རེ་རེད་ལབ་ན། ཆོས་ཐམས་ཅད་ག་རེ་ཟེར་ན། ཁོ་རང་རྟེན་ཅིང་འབྲེལ་བ་རེད་མ་གཏོགས་པའི་ཨ་ནི་མ་བརྟེན་པའི་ཆོས་ཅིག་གང་ཡང་ཡོད་མ་རེད་རོ། དེ་ཐོག་ནས་ང་རང་ཚོ་ག་ནི་མཁྱེན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སོང་ཙང་གཙོ་བོ་དེ་ཆགས་བསྡད་ཡོད་རེད། ད་དུ་བ། དུ་བ་ལ་དེ་ད་དེ་ན་ད་གཙོ་བོ་དངོས་གནས་དྲང་གནས་ཀྱི་ད་སངས་རྒྱས་ཀྱི་བསླབ་བྱ་ཡོད་ན་མེད་ན་གཙོ་བོ་དེ་ད་འདུལ་བའི་གཞུང་དེ་ཆགས་བསྡད་ཡོད་རེད། ད་དེ་ག་རེ་བྱས་ན་ད་ཁོ་ཆགས་འདུག་ད་རྩ་བའི་བླ་མ་ང་ཚོ་ག་དུས་ན་གསུང་གི་ཡོད། ད་དེ་ང་ཚོ་ད་དགེ་སློང་ད་འདུལ་བའི་གཞུང་གི་ནང་ལ་གཙོ་བོ་ག་རེ་ཟེར་ན། ད་དགེ་སློང་གི་སྡོམ་པ་དང་། ད་གཙོ་བོ་ཚུལ་ཁྲིམས་རེད། འདུལ་བ་ལ་གཙོ་བོ་ག་རེ་ཟེར་ན་ཚུལ་ཁྲིམས་རེད། དེ་ང་ཚོ་མཁྱེན་དགོས་རེད་བ། འདུལ་བ་ལ་གཙོ་བོ་ག་རེ་ཟེར་ན་ཚུལ་ཁྲིམས་རེད། ཚུལ་ཁྲིམས་ལ་གཙོ་བོ་ག་རེ། བསྲུང་བྱ། སོ་སོ་སོ་ག་རེ་སྲུང་དགོས་འདུག་སྲུང་དགོས་མི་འདུག་ལ་རེད། སོང་ཙང་ད་དེ་ལ་ཡང་ནི་དབྱེ་བ་ཕྱེ་པ་ན་ཨ་ན་དགེ་སློང་མ་དགེ་ཚུལ། ཡང་ན་དགེ་སློང་མ་དགེ་བསྙེན། དགེ་ཚུལ་མ། ད་དེ་འདྲ་ཅིག་གི་མང་པོ་ཅིག་ཕྱེ་ཡོད་རེད། ད་སོང་ཙང་ད་དགེ་སློང་འདྲ་བོ་ཅིག་ལ་ག་རེ་ཟེར་ན། ད་ཁོ་རང་ཚོ་སྲུང་དགོས་ཡ་དེ་ག་རེ་ཟེར་ན། ཨ་ནི་ཁྲིམས་153་བྱས། ཨ་ནི་དགེ་ཚུལ་མ་འདྲ་བོ་བྱས་ན་355་བྱས། ཨ་ནི་དགེ་ཚུལ་འདྲ་བོ་རེད་རང་ལོ་36། ད་དེ་འདྲ་ཅིག་མང་པོ་ཅིག་སྲུང་དགོས་ཡོད། དེ་ག་རེ་ཟེར་ན་སངས་རྒྱས་ཀྱིས་ཨ་ནི་རང་བཞིན་གྱི་ཁ་ན་མ་ཐོ་བའི་བྱིས་པ་ལ་དེ། བྱིས་པ་ནི་རང་བཞིན་བཀའ། སངས་རྒྱས་བཀའ་དེ་ལ་ག་རེ་ཟེར་ན་གཉིས་ཀྱི་ངོས་ནས་བྱེད་ཀྱི་ཡོད་རེད་ཟེར་བ། རང་བཞིན་ཁ་ན་མ་ཐོ་བའི་ནི་བྱིས་པ། བྱིས་པའི་ཁ་ན་མ་ཐོ། རང་བཞིན་ཁོ་རང་གི་སྡུག་བསྔལ་སྡུག་བསྔལ་བྱེད་པ། དེ་ག་རེ་ཟེར་ན་རང་བཞིན་ཁ་ན་མ་ཐོ་བ། བྱིས་པའི་ཁ་ན་མ་ཐོ་བ་ལ་དེ་ག་རེ་ཟེར་ན་སངས་རྒྱས་ཀྱི་བཅས་པ་གནང་བཞག་གི་ཡོད། ད་དེ་འདྲའི་སངས་རྒྱས་ཀྱིས་དེ་ག་རེ་ཟེར་ན་སངས་རྒྱས་ཀྱི་བཅས་པ་གནང་བཞག་གི་ཡོད་ཀྱི་བཀའ་ཅིག་རེད། འདི་བྱས་ན་འདི་ཡོད་རེད་ད། འདི་བྱས་ན་འདི་ཡོད་རེད་ད། འདི་བྱས་ན་འདི་ཡོང་གི་རེད། དེ་ང་རང་ཚོ་མཁྱེན་པའི་ཐོག་ནས་ང་རང་ཚོ་འདི་བྱས་པ་ན་དེ་ག་རེ་བྱས་ན་ནི་འདི་གཙོ་བོ་རེད། ཡག་པོ་ཡོང་གི་རེད། གཙོ་བོ་འདི་ཡིན་པ། ད་ངས་རྒྱུ་མཚན་བཀའ་པོད་ལྔ་ལ་ག་རེ་བྱས་ནས་ག་རེ་བྱས་འགྲེལ་བཤད་རྒྱག་དགོས་ཡོད་རེད་ལབ་ན། རྒྱུ་མཚན་བཀའ་པོད་ལྔ་དེ་ག་ཚོད་གལ་ཆེན་པོ་རེད་ཟེར་བ། འོ་ད་གདན་ས་ནང་ལ་ད་ང་ཚོ་སློབ་སྦྱོང་བྱས་ཏེ་རྒྱུ་མཚན་བཀའ་པོད་ལྔ་ཐོག་གཙོ་བོ་བྱེད་དགོས། ད་ནི་ད་གནས་དང་མ་གནས། སངས་རྒྱས་བསྟན་པ་དར་དང་མ་དར་ལ་དེ་རྒྱུ་མཚན་བཀའ་པོད་ལྔ་ལ་དངོས་གནས་ལེགས་པར་ཅིག་ང་ཚོ་གིས་དེ་བྱ་ཐུབ་པ་ཡིན་ན། དངོས་གནས་དྲང་གནས་སངས་རྒྱས་བསྟན་པ་གནས་ཐུབ་པ་དང་། རྒྱུ་མཚན་བཀའ་པོད་ལྔ་ལ་ང་ཚོ་གིས་ཨ་ནི་སློབ་གཉེར་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན་སངས་རྒྱས་བསྟན་པ་ནུབ་ཡག་གི་ཉེན་ཁ་ཡོད་རེད་དོ། དེ་བྱས་ནས། གནས་འདིའི་སྒང་རྒྱུ་མཚན་བཀའ་པོད་ལྔ་དེ་གཙོ་བོ་ག་རེ་རེད་ལབ་ན། ད་ང་རང་ཚོ་གིས་སློབ་སྦྱོང་ཡག་པོ་ཅིག་བྱས་པ་ཡིན་ན་མ་འོངས་པར་སངས་རྒྱས་བསྟན་པ་གནས་པ་དང་། སོ་སོ་ཡོད་ན་ད་འདི་བརྒྱུད་ནས་ཐར་པ་དང་བཅས་ཀྱི་གོ་འཕང་ཐོབ་ཡག་གི་ལག་ཁྱེར་འདྲ་བོ་ཞིག་ཆགས་ཡོད། རྒྱུ་མཚན་བཀའ་པོད་ལྔ་ལ་ང་ཚོ་གིས་སློབ་གཉེར་བྱེད་ཐུབ་མཁན་གྱི་དངོས་གནས་སྤུས་དག་པོ་ཞིག་བྱུང་སོང་བ་ཡིན་ན། ཐར་པ་དང་བཅས་ཀྱི་གོ་འཕང་ཐོབ་ཡག་གི་ལག་ཁྱེར་གཙོ་བོ་ཞིག་ཆགས་ཡོད། ཐ་མ་དེ་ལ་ག་རེ་ཡིན་ལབ་པ་ཡིན་ན། ད་གདན་ས་འདིའི་ནང་ལ་ད་ཨ་ནི་འདི་མ་ཟད་ང་རང་གི་ད་རྒྱུ་མཚན་བཀའ་པོད་ལྔ་མ་ཟད་པའི་དེ་ལ་གཞན་པའི་ཡང་སློབ་སྦྱོང་ཡང་བྱེད་ཀྱི་ཡོད་རེད། དེ་དཔེར་ན་གཙོ་བོ་ང་ཚོ་ཚན་རིག་ད་དེ་ན་རྩ་བའི་བླ་མ་ཡི་ག་དུས་ནས་ང་ཚོ་ཨ་ནི་ཚན་རིག་དང་ཨ་ནི་ནང་ཆོས་ཀྱི་དེ་ཨ་ནི་ཟུང་འབྲེལ་ཡོད་པ་ནས་ག་དུས་ནས་རིན་པོ་ཆེ་གི་བཀའ་སློབ་གནང་གི་ཡོད་རེད་བ། དེ་སོང་ཙང་དེ་ནང་ལ་ཚན་རིག་ཡང་ང་ཚོ་བྱིས་པ་མང་པོ་ཞིག་ཆགས་སོང་། དེ་དུས་ཚོད་ད་རིང་མེད་པ་སོང་ཙང་མང་པོ་ཞིག་ཞུ་དེ་ནས་ཡང་དེ་འདྲའི་ཆགས་འགྲོ་གི་འདུག་དེ་གཙོ་བོ་ད་ངས་ད་ལྟ་ཐ་མ་དེ་ལ་ཞུ་དགོས་གཙོ་བོ་ནི་ག་རེ་ཡིན་ལབ་པ་ན། ད་དེ་འདྲའི་གི་དངོས་གནས་དྲང་གནས་ད་ལྟ་ནས་རྩ་བའི་བླ་མ་ཐམས་ཅད་མཁྱེན་པ་ཆེན་པོ་གཟིགས་པ་ཆེན་པོ་མཆོག་ཁོང་གི་ཨ་ནི་གཙོ་བོ་དགོངས་པ་དགོངས་གཞི་ག་རེ་ཡོད་རེད་རོ། ད་ཁོང་རང་གི་ཁོ་རང་གི་རིན་པོ་ཆེ་ཁོ་རང་རང་ཉིད་ཀྱི་པ་ཡིན་ན་ཨ་ནི་དགུང་ལོ་ཨ་ནི་113་བར་དུ་བཞུགས་ཀྱི་ཡིན་འདུག་ད་ང་རང་ཚོ་གི་སྨོན་ལམ་དེ་ག་རེ་རྒྱག་དགོས་འདུག་ན། གཙོ་བོ་རིན་པོ་ཆེ་དགུང་ལོ་150་ལས་ལྷག་ཙམ་བཞུགས་ནས་འཇིག་རྟེན་འདིའི་ནང་ལ་ད་རུང་མུ་མཐུད་ནས་དངོས་གནས་དྲང་གནས་ཀྱི་ཨ་ནི་དེ་ནི་གསུང་ཆོས་བཟང་པོ་དེ་ནི་ཐོབ་ཡ་དང་། དེ་ནས་བླ་མ་དང་དེ་ནས་ང་ཚོ་མི་ཚེ་འདི་ལ་ང་རང་ཚོ་ཐོབ་ཡ་དཔེ་ཧ་ཅང་གི་དཀའ་ལས་ཁག་པོ་རེད། སངས་རྒྱས་དངོས་དང་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཕྱག་སློབ་པ་དངོས་གནས་ཆགས་བསྡད་ཡོད་རེད་བ། ད་ལྟ་དེ་ཚོ་ང་རང་ཚོ་གི་རིན་པོ་ཆེ་གི་ནི་སྐུ་ཚེ་ཞབས་པད་བརྟན་པ་དང་། དེ་ནས་ད་གང་ལྟར་ང་རང་ཚོ་འདི་ངེད་ལ་དཔེ་བཞག་པ་ཡིན་ན། ད་འདི་ནས་བརྒྱུད་པའི་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་རྒན་བློ་བཟང་དགེ་འདུན་མཆོག་ག་དུས་ཡིན་ནའང་རྒན་ཁོ་རང་གི་དངོས་གནས་དྲང་གནས་དུས་རྒྱུན་དངོས་གནས་དྲང་གནས་ཀྱི་ག་དུས་ཡིན་ན་ད་བར་དུ་ངས་ད་འཛིན་གྲྭ་བདུན་པ་ནས་ཨ་ནི་ཐ་མ་མཛོད་བར་དུ་ཉིན་མཚན་རྟག་ཏུ་དཀའ་ངལ་མ་གཟིགས་ནས་དེ་རིང་ནས་དཔེ་ཁྲིད་གནང་གི་ཡོད་རེད་བ། དེ་ལ་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་རྒན་ལ་གུས་པའི་ཆེན་པོ་ཞུ་ཡ་དེ་དང་། དེའི་ནང་ནས་ཡང་རྒན་པ་མང་པོ་ཞིག་ཡོད་རེད། ཁོང་ཚོ་གི་དངོས་གནས་དྲང་གནས་ཀྱི་ད་དེ་རིང་གི་ཕར་ཚུར་ལ་ཨ་ནི་དགེ་ཕྲུག་དེ་ཚོ་ལ་ཨ་ནི་དཔེ་ཁྲིད་གནང་ཡ་དང་། བསླབ་པ་ད་རབ་རབ་གནང་ཡ་དང་དེ་འདྲ་མང་པོ་ཞིག་ཡོད་རེད་བ། དེ་དང་དེ་བཞིན་དུ་དེ་ན་ཡོད་མཁན་གྱི་ཨ་ནི་ཕྲུ་གུ་ག་ཚོད་ཡོད། ཁྱེད་རང་ཚོ་དངོས་གནས་དྲང་གནས་ཧ་ཅང་གི་སྐུ་དྲིན་ཆེན་པོ་དྲན་དགོས་ཡ་དང་། དེ་ནས་མ་འོངས་པ་ད་ཁྱེད་རང་ཚོ་སངས་རྒྱས་བསྟན་པ་འཛིན་མཁན་དང་ད་ཡོད་ན་མེད་ན་ཆ་ཚང་འདི་ནང་ལ་ཡོད་རེད། ད་འདི་ན་ལས་ཀ་ཁོ་རང་གི་བསོད་ནམས་ཆེན་པོ་རེད། ད་འདི་ནས་ང་རང་ཚོ་ལས་སླ་པོ་ཅིག་ལས་ཐུབ་ཀྱི་ཡོད་མ་རེད། འདི་ལ་དཔྲལ་ཀོ་ཡོད་མཁན་ཅིག་དང་བསོད་ནམས་ཡོད་མཁན་ཅིག་མ་གཏོགས་ལས་སླ་པོ་ཅིག་ལས་ཐུབ་ཡ་དེ་རྩ་བ་ཉིད་ནས་མི་འདུག་ང་རང་ང་ཅག་སློབ་པ་སློབ་མཁན་མང་པོ་ཅིག་བྱས་ཚར། ངས་ཧ་གོ་ཚར་རེད། ཐོབ་ཐང་ངས་འདི་ཅིག་ནས་གཙོ་བོ་ཞུ་དགོས། ཐོབ་ཐང་ད་འདི་ནས་ཞུ་ཡ་ཡིན། ཐོབ་ཐང་ཚང་མ་འདི་ནས་ཞུ་ཡ་ཡིན། ད་ཅི་འདི་རེད། རྒན་ངག་དབང་རྡོ་རྗེ་མཆོག་ནས་ད་ཨ་ནི་གསུང་བཤད་དཔེ་ཡག་པོ་གནང་། གང་ལ་དྲི་བ་ཅིག་ཞུ་ཆོག་གི་རེད། ནི་ད་ལྟ་རྒན་ལགས་དེ་རྒན་ཡིན་ད་ལྟ་གསུང་བཤད་ནང་ལ་དེ་གདན་ས་བའི་སློབ་གཉེར་གནང་སྟངས་པོ་རིམ་པ་རེ་བྱུང་ན་དང་པོ་བསྡུས་གྲྭ་དང་དེ་ནས་ཕར་ཕྱིན་དེ་ནས་དབུ་མ་དེ་ནས་འདུལ་བ་འདུལ་བ་གནང་སྟངས་ཞུ་བའི་འདུལ་བ་རེད། དེ་ནང་ལ་ང་དང་དང་པོ་སྦྱངས་ཙ་ན་རེད། དང་པོ་ནི་ཏིང་ངེ་འཛིན་བསླབ་པ། དེ་ནས་ད་ཚེ་ཕར་ཕྱིན་ཚོགས་བྱས་ན་ཏིང་ངེ་འཛིན་བསླབ་པ་དེ་ཚོ་བསླབ་བྱ། དེ་ནས་དབུ་མ་ཚོགས་བྱས་ན་ཤེས་རབ་ཀྱི་བསླབ་པ་བསླབ་བྱ་ཞིག་དང་། དེ་ནས་འདུལ་བ་ཚོགས་བྱས་ན་དེ་ནས་བསླབ་པ་ཚུལ་ཁྲིམས་བསླབ་པ་སྦྱང་སྟངས་ཚོགས་ཤིག་འདུག་ཅིག་ང་དེའི་གདན་སའི་སློབ་སྦྱོང་བྱེད་པའི་རིམ་པ་དེ་འདི་ཚོ་ཞིག་འདུག་བ་རེད། ཡིན་ནའང་ང་དེའི་ད་ཚེ་སློབ་དཔོན་དབྱིག་གཉེན་གྱིས་གསུངས་པའི་ནང་ལོགས་ཚུལ་ནི་ཐོས་དང་བསམ་པ་ལས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཞེས་གསུངས་ཙ་ན། སློབ་སྦྱོང་བྱེད་ད་ང་དང་བསླབ་པ་སློབ་གཉེར་སྤྱོད་སྟངས་ཀྱི་ནས་ཡང་ན་ཉམས་ལེན་སྤྱོད་སྟངས་ཀྱི་རིམ་པ་དེ་དང་པོ་ཚུལ་ཁྲིམས་དེ་ནས་ཨ་ནི་ཨི་ཟུག་པ་དེ་ཐོབ་པ་ཅིག་ཟེར་དེ་ཟུག་པ་དེ་སློབ་སྦྱོང་བྱེད་རིམ་པའི་གི་བ་མདོ་དང་དེ་གོ་ལྡོག་པ་ཅིག་དེ་ཟུག་ཅིག་ང་ད་ཡིག་ཅིག་མཐོང་འདུག་གོ་ལྡོག་ལ་ནི་ད་ལན་ཅིག་བཟང་པོ་ཅིག་ཡང་ཞུ་ཐུབ་ཅེས་ཟེར་བ་ཡོད། ཨོ་ད་དེ་བ་ངེད་རང་ག་རེ་ཞུ་ན་སངས་རྒྱས་རྒྱུ་མཚན་བཀའ་པོད་ལྔ་ལ་སངས་རྒྱས་དེ་ཐོག་མ་ཁོ་ནས་ངེད་རང་གི་ཞུ་ནས་ཕར་ཕྱིན་ཐོག་པ་དང་ངེད་རང་ནས་རྒྱས་པའི་ཐོག་ནས་མ་གཏིང་ཚ་བོ་དང་ཆོས་དེ་ཞུས་སོང་སོང་། ད་དེ་ཐོག་པ་དང་ང་དེ་ཐོག་ལ་ཞུ་ནས་ཞུ་འདུག་ད་ང་ངའི་དུས་ཚོད་པ་དང་མེད་པ་སོང་ཙང་སྐར་མ་15འི་ནང་ལ་ང་པུ་ར་མཇུག་བསྡུ་དགོས་པ་སོང་། གང་ངས་ཐུབ་ངས་རྡོག་རྡོག་དང་གོ་བདེ་པོ་དང་ཚང་མ་ལ་ཀོ་ར་ཐུབ་ཚད་ཐོག་ནས་ངས་ད་ངས་ཐུབ་ཅིག་ངས་དེ་ཞུ་ཟིན་པ་རེད། ཐོག་པ་དང་ངས་རྡོག་རྡོག་ཅིག་ད་གཙོ་བོ་བཟོས་ཏེ་འདི་ཞུ་ན་དངོས་གནས་ངེད་རང་ཡིན་པ་ལ་གཏིང་ཚ་བོ་ཞུ་ཚར་ད་དང་དེ་ནང་གཏིང་ཚ་བོ་ཞུ་ད་ང་དུས་ཚོད་མེད་པ་སོང་ད་ངས་དུས་ཚོད་ཐུབ་ཅིག་ན་ཀོ་ར་རེ་ཡོད་ཚོད་ཐུབ་ཡོད།